དེ་དགའ་པོ་བྱུང་། དེ་སྔོན་མ་2018ལ་ཐེངས་གཅིག་སླེབས་རོགས། དེ་དུས་ཡང་ཐུག་སོང་། དེ་དམིགས་བསལ་ད་ལོ་ཡང་ང་ཚོ་སྤུ་གུ་གསར་པ་མང་པོ་ཅིག་འདུག་ཨོ་ད། ཨོ་ད་ལྟ་ཁྱོད་རང་ཚོ་སྤུ་གུ་རྒྱ་གར་ནས་ཚུར་ཡོང་བཞག་མཁན་དེ་ཚོ་ག་འདྲ་ཡིན་ནའང་ཏོག་ཙམ་དྲག་གི་རེད། ད་དེ་བ་ལ་ཡང་འཚར་ལོངས་བྱས་བཞག་མཁན་ལོ་ཆུང་བ་དེ་ཚོ། དེ་ཁྱོད་རང་ཚོ་རྒྱ་གར་ནས་ཡོང་མཁན་ཕ་མ་དེ་ཚོ་གིས་སློབ་སྦྱོང་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། དེ་གལ་སྲིད་སློབ་སྦྱོང་ཡག་པོ་སྤྲད་མ་ཐུབ་ན། དེ་ཁོང་ཚོ་གི་སོ་སོ་གི་སྐད་དེ་བརྗེད་འགྲོ་གི་རེད། སོ་སོ་གི་སྐད་དེ་བརྗེད་ཚར་ན། དེ་ནི་སོ་སོ་གི་མི་རིགས་དེ་ཕལ་ཆེར་བརླག་འགྲོ་གི་ཡོད་རེད། འཛམ་བུ་གླིང་འདིའི་ནང་ལ། ཨ་ནི་སྐད་ཀྱི་ཐོག་ནས་མི་རིགས་མ་འདྲ་བ་ཅིག་ནས་བསམ་བློ་བཏང་ཡ་རེད་མ་གཏོགས། ཡི་གེ་གི་ཐོག་ནས་དེ་བསམ་བློ་བཏང་ཡ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་ཡི་གེ་མེད་མཁན་དཔེ་མང་པོ་རེད་བ། དེ་ནས་ལྷག་པར་དུ་ཁྱོད་རང་ཚོ་རྒྱ་གར་ནས་ཚུར་ཡོང་བཞག་མཁན་དེ་ཚོ། རྒྱ་གར་ལ་སྤུན་ཀྱག་མང་པོ་ཡོད་རེད། ཁོང་ཚོ་ལ་ཁྱོད་རང་ཚོ་གི་བརྩེ་བ་ཡོད་རེད། ཏོག་ཏོག་ཟིག་མི་ཁྱོད་རང་ཚོ་བེད་སྤྱོད་བཏང་གི་ཡོད་རེད། རྒྱ་གར་ལ་བཏང་གི་རེད། མ་འོངས་པ་འདི་བ་ལ་སྐྱེས་བསྡད་མཁན་གྱི་སྤུ་གུ་ཅིག་ཡོད་རེད་བ། དེ་ཚོ་གིས་ཨ་ནི་རྒྱ་གར་གྱི་སྤུན་ཀྱག་ལ་བསམ་བློ་བཏང་ཡ་དཔེ་དཀའ་ལས་ཁག་པོ་རེད། གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ལས་ཀ་ལས་ཀྱི་རེད། གཟའ་པ་སངས་ཀྱི་གླ་ཆ་དེ་ཚུར་ལེན་གྱི་རེད། གཟའ་སྤེན་པ་དང་ཉི་མ་དེ་འཆམ་འཆམ་བྱེད་ཀྱི་རེད། ཡང་གཟའ་ཟླ་བ། དེ་ཡིན་དུས་ད་ཁྱོད་རང་ཚོ་དཔེ་སྐལ་བ་བཟང་པོ་འདྲ་པོ་རེད། ཡག་པོ་རེད། ད་ཡིན་ན་ཡང་ངེད་ཀྱི་སྐད་ཆ་བཤད་ཡ་གཅིག་ལ། ཕལ་ཆེ་བ་ཅིག་རྒྱ་གར་ལ་གནས་སྡོད་མཁན་དེ་གྲོང་གསེབ་ཀྱི་གཤིས་ཀ་དཔེ་ཆེན་པོ་ཡོད་རེད། གྲོང་གསེབ་ཀྱི་གཤིས་ཀ་དཔེ་ཆེན་པོ་ཡོད་དུས། ཕ་གི་དེ་གཅིག་གིས་ང་ལ་དེ་འདྲ་ཅིག་ལབ་སོང་ཟེར། ད་དེ་བོ་ཁ་རི་ཁ་ཐུག་ལབ་ཀྱི་ཡོད་མ་རེད་ད། གྲོང་གསེབ་ཀྱི་མི་ཚོ་སོ་སོའི་སྐད་ཆ་བཤད་སྟངས་དེ། ཆུང་ཆུང་ཅིག་ལབ་ན་དེ་ནི་ཕོག་ཚར་རེད། དེ་འདྲ་ཅིག་ལ། ད་དེ་ཕོག་ཚར་དུས་གང་ལ་ཁོས་ག་རེ་བྱེད་ཀྱི་རེད། ཁོ་རང་གི་ཁྱོ་ག་ལ་ལབ་ཀྱི་རེད། ཁོ་རང་གི་ཕྲུ་གུ་ལ་ལབ་ཀྱི་རེད། སྤུན་ཀྱག་ལ་ལབ་ཀྱི་རེད། མི་དེ་གིས་དེ་འདྲ་ཅིག་ལབ་སོང་ཟེར་གྱི། གཅིག་བྱས་ན་འདི་པ་ཚུར་ཁ་པར་བཏང་གི་ཡོད་ཅིག་འོ་ད་དེ་གྲོང་གསེབ་ཀྱི་གཤིས་ཀ་རེད། འདི་པ་གི་མི་དེ་ཚོ་ལ་ཁ་རི་ཁ་ཐུག་མ་རེད་མ་རེད། ཆོག་ཆོག་ཅིག་ལབ་ཡ་ད་ཕར་བཞག་ཁ་རི་ཁ་ཐུག་ལབ་བཞག་ནའོ་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད། དེ་ཁོ་ཁོ་དེ་འདྲ་དེ་འདྲ་ཅིག་བཞག་བཞག་གི་རེད་བ། ཡིན་ན་ཡག་གི་བྷ་སྟི་དེ། བྷ་སྟི་གི་གོམས་གཤིས་དེ་དེ་འདྲ་རྩ་ནས་མ་རེད། དེ་ཡིན་དུས་ད་ཁྱོད་རང་ཚོ་ལུང་པ་འདིའི་ནང་ལ་བསྡད་ཚར་བ་ཡིན་དུས་ལུང་པ་འདི་གི་གོམས་གཤིས་ཁུར་ཡ་དེ་དཔེ་གལ་ཆེན་པོ་རེད། ལུང་པ་འདིའི་ནང་ལ་བསྡད་ནས་ཡ་བྷ་སྟི་གི་གྲོང་གསེབ་ཀྱི་གོམས་གཤིས་དེ་ཁུར་བསྡད་བསྡད་པ་ཡིན་ན་ཁྱོད་རང་ཚོ་ལ་སེམས་པ་སྐྱིད་པོ་ཡོད་མ་རེད། ད་ཡ་གི་ནས་མར་ཁ་པར་འདྲ་སླེབས་ནས་སོ་སོ་དེ་ཡང་སོ་སོ་གི་སྤུན་ཀྱག་གི་ནང་ཚུད། ཁོ་གིས་གཅིག་བཤད་སོང་གཅིག་གཅིག་བཤད་སོང་ཟེར་ནས་དེ་འདྲའི་ལབ་བསྡད་ན་ཁྱོད་རང་ཚོ་ཁ་རི་ཁ་ཐུག་ཁོ་རང་ཚོ་ལ་བསླབ་བྱ་རྒྱག་ཡ་དེ་གལ་ཆེན་པོ་རེད། གཅིག་ལ་གྲོང་གསེབ་ཀྱི་གཤིས་ཀ་ལ་ག་རེ་ཡོད་རེད་ཟེར་ན། ཕ་མ་གིས་སོ་སོ་སྤུ་གུ་ལ་བསྟོད་བསྔགས་བྱེད་ཡ་དེ་དཔེ་གོམས་གཤིས་ཤུགས་ཆེན་པོ་ཡོད་རེད། སོ་སོ་གི་སྤུ་གུ་དེ་ཚོ་གིས་ཕ་མ་ལ་བསྟོད་བསྔགས་རྒྱབ་ཡ་དེ་དཔེ་གོམས་གཤིས་ཤུགས་ཆེན་པོ་ཡོད་རེད། དེ་དངོས་གནས་བྱས་ན་དེ་ཡག་པོ་རྩ་ནས་མ་རེད། ཕ་མ་གིས་སོ་སོ་སྤུ་གུ་ལ་བསྟོད་བསྔགས་མང་པོ་བརྒྱབ་པ་ཡིན་ན། དེའི་ཉེ་འགྲམ་ཡོད་བསྡད་མཁན་གྱི་ཡང་ཕ་མ་ཡིན་ན་རེད། སྤུ་གུ་ཡིན་ན་རེད། ཁོང་ཚོ་ལ་སེམས་པ་ལ་ཕོག་འགྲོ། སོ་སོ་གི་སྤུ་གུ་གིས་སོ་སོ་གི་ཕ་མ་ལ་བསྟོད་བསྔགས་བརྒྱབ་བསྡད་པ་ཡིན་ན། ཡང་དེའི་ཉེ་འགྲམ་ཡོང་མཁན་དེ་ཚོ་ཡང་ཏོག་སེམས་པ་ཕོག་འགྲོ། དེ་ཡིན་དུས་ཕ་མ་གིས་སྤུ་གུ་ལ་བསྟོད་བསྔགས་ག་དུས་ཡང་བྱ་ཡ་ཡོད་མ་རེད། བསྟོད་བསྔགས་བརྒྱབ་ན་ཁྱོད་རང་ཚོ་ཉན་ཡ་ཡོད་མ་རེད། སྤུ་གུ་གིས་ཕ་མ་ལ་བསྟོད་བསྔགས་ག་དུས་ཡང་རྒྱབ་རྒྱུ་ཡོད་མ་རེད། ངས་ག་དུས་ཡིན་ན་དེ་ལབ་གི་ཡོད་རེད། ཕ་མ་གིས་སོ་སོའི་སྤུ་གུ་ལ་སྐྱོན་ག་རེ་འདུག་ལྟ། ཕ་མ་གིས་སོ་སོའི་སྤུ་གུ་ལ་སྐྱོན་ཅིག་མཐོང་སོང་ན། དེ་སྐྱོན་དེ་མེད་པ་བཟོ་ཡ་ཐབས་ཤེས་ཡོད་རེད། སྤུ་གུ་གིས་ཕ་མ་ལ་ཡོན་ཏན་ལ་བསམ་བློ་མ་བཏང་ཟེར། སྤུ་གུ་གིས་སོ་སོའི་ཕ་མ་ལ་སྐྱོན་ག་རེ་འདུག་ཟེར་དེ་བསམ་བློ་བཏང་ཟེར། སྤུ་གུ་གིས་གལ་སྲིད་ཕ་མ་གི་སྐྱོན་མཐོང་སོང་ན། དེ་སྤུ་གུ་དེ་གི་ཕ་མ་གི་སྐྱོན་དེ་མེད་པ་བཟོ་ཐུབ་དགོས་རེད། ཨོ་ད་དེ་འདྲས་བྱས་ནས་བསམ་བློ་བཏང་ཡ་གལ་ཆེན་པོ་རེད། དེ་མ་གཏོགས་ཡང་ཁྱོད་རང་ཚོ་འདི་པ་ལ་དཔེ་ཚང་མ་མཐུན་པོ་སྐྱིད་པོ་ཡོད་ན་ཡང་ཕ་གི་ནས་ཚུར་ཁ་པར་བཏང་འོང་དུས་ཡང་ཁྱོད་རང་ཚོ་སེམས་པ་མ་སྐྱིད་པ་འདྲ་དང་མ་མཐུན་པ་འདྲ་དང་དེ་འདྲ་ཡོང་མ་སྲིད་པ་མ་རེད། དེ་ཡིན་དུས་ཕ་གི་གི་གནས་སྟངས་དེ་ཕ་གི་རང་ལ་བཞག་ཁྱོད་རང་ཚོ་གི་གནས་སྟངས་དེ་ཁྱོད་རང་ཚོ་རང་གི་དེ་ནི་རྒྱུ་འབྲས་ཡོད་དེ་གལ་ཆེན་པོ་རེད། ངས་ནམ་རྒྱུན་ལབ་གི་ཡོད། སོ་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 ལ་མ་མཐུན་པ་ཡོང་མཁན་དེ་མི་ལ་བགོ་བཤའ་མ་རྒྱག་ཨོ། སོ་སོ་གི་མ་མཐུན་པ་ཡོད་པ་དེ་སོ་སོ་གཅིག་པུ་ཉར་བསྡད་ན་འགྲིག་གི་ཡོད་རེད། མི་མང་ཆེ་བ་དེ་བྱེད་ཀྱི་མ་རེད་ད། སོ་སོ་གི་མ་མཐུན་པ་དེ་དེ་ནས་སོ་སོ་གི་སྤུན་སྤུན་ཀྱག་ཕ་མ་དེ་ཚོ་ལ་བགོ་བཤའ་རྒྱག་ཁོ་ཚོ་ཚང་མ་སེམས་པ་མ་སྐྱིད་པ་བཟོ། ཁོ་ཚོ་ཚང་མ་དེ་ནས་གཅིག་གིས་གཅིག་ལ་དེ་ནས་ཏོག་ཙམ་ཏོག་ཙམ་མ་མཐུན་པ་བཟོ་ཡ་ཚང་མ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཁྱོད་རང་ཚོ་ག་དུས་ཡང་དེ་འདྲ་རྩ་ནས་མ་བྱེད། དེ་ནས་གལ་སྲིད་ནིའུ་ཡོག་ལ་འགྲོ་ཡིན་པད་མ་བཀོད་པ། པད་མ་བཀོད་པ་རེད། ཡང་པད་མ་བཀོད་པ་མཉམ་དུ་ཆང་ས་རྒྱབ་བཞག་མཁན་འོ་མང་པོ་ཡོད་རེད། ཨ་མདོ་ནང་ནས་འོ་ཡོང་གི་འདུག་དབུས་གཙང་ནང་ནས་འོ་ཡོང་གི་འདུག་ད་ང་ཚོ་འདི་བར་དུ་པད་མ་བཀོད་པ་མཉམ་དུ་ཆང་ས་རྒྱབ་བཞག་མཁན་ང་ཚོ་པད་མ་བཀོད་ཕྱོགས་ཀྱི་ལྷོ་པ་གི་མི་རིགས་ཡང་ཡོང་གི་ཡོད་རེད། ད་གང་ལྟར། དེ་སོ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 ་སྤྱི་ཚོགས་ཅིག་མཐུན་པོ་བྱས་ནས་བསྡད་ཡ་དེ་དཔེ་གལ་ཆེན་པོ་རེད། བླ་མ་རྣམ་པ་གི་བཀའ་སློབ་གསུང་གི་ཡོད་རེད།